རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་རེས་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལེ་ཚན་འདི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་གསན་གཟིགས་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་ངག་དབང་བསྟན་འཛིན་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ནིའུ་ཡོག་ཇེག་སན་ཧའེ་དུ་ཡོད་པའི་ཧི་མ་ལ་ཡའི་དཔེ་མཛོད་ཁང་འདི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་བཀའ་སློབ་སྔ་ཕྱི་ཕེབས་པའི་དགོངས་དོན་བཞིན། བོད་དང་ཧི་མ་ལ་ཡའི་ཆོས་རིག་སྲུང་སྐྱོབ་དང་དར་སྤེལ་གྱི་ཆེད་དུ་དམིགས་ཏེ། ཧི་མ་ལ་ཡའི་རིག་གཞུང་གཅེས་སྐྱོང་ལྟེ་གནས་ཁང་ཞེས་པའི་ཚོགས་པ་གསར་པ་ཞིག་ཁྲིམས་མཐུན་དེབ་སྐྱེལ་ཞུས་ཡོད་པ་དེའི་ཐོག་ལ། དཔེ་མཛོད་ཁང་གི་འགན་འཛིན་གནས་ནང་བླ་མ་ཚེ་དབང་ལགས་དང་གོ་བསྡུར་ཞུ་ཡ་ཡིན། བླ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བླ་མ་ལགས། ཐོག་མར་ད་ལྟའི་དཔེ་མཛོད་ཁང་འདི་གི་ད་བཙུགས་དགོས་ཡ་གི་དམིགས་ཡུལ་དང་། ད་ནང་བཞིན་འདི་ལ་དུས་ཡུན་ག་ཚད་ཙམ་འགོར་ཡོད་མེད་ཐོག་ལ་ནི་ངོ་སྤྲོད་ཟབ་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་ནས་2014ལོ་ལ་ཡ་ཧྥ་ལ་ཤིང་ལ་ཡ་དཔེ་མཛོད་ཁང་ཆུང་ཆུང་ཞིག་བཙུགས་པ་ཡིན། ཨ་ནི་དེ་དུས་དམིགས་བསལ་གྱི་ཅིག་དམིགས་ཡུལ་འདྲ་པོ་དེ་འདྲའི་རྒྱ་ཆེན་པོ་གང་ཡང་ཡོད་མ་རེད། ད་དཔེ་མཛོད་ཁང་ཅིག་བྱུང་ན་ཡག་པོ་འདུག་བསམ་པ་འདྲ་མ་གཏོགས། དེ་འདྲ་བྱས་ནས་དེ་ནི་2014ལ་བྱས་ནས་དཔེ་མཛོད་ཁང་དེ་ཅིག་ཡར་རྒྱས་འགྲོ་བ་ཞིག་དང་དེ་འདྲ་བྱས་ནས་བསྡད་པ་རེད། ཨ་ནི་ད་ཟླ་ཉིན་སྤྱི་ཟླ་11 12ནང་ལ་ཡ་ནི་རྒྱལ་དབང་ཀརྨ་པ་མཆོག་གིས་ཨ་ནི་བཀའ་ཕེབས་སོང་། ད་དེ་བཀའ་ག་འདྲ་བྱས་ནས་ཕེབས་པ་རེད་ཞུས་ན། ད་ད་ལྟ་ཁྱོད་རང་ལ་ཡང་དཔེ་མཛོད་ཁང་ཆུང་ཆུང་ཅིག་ཡོད་བསྡད་པ་དེ་རྨང་གཞི་འདྲ་པོ་ཅིག་བྱས་ནས། ཨ་ནི་ཅིག་བོད་པ་དང་ཧི་མ་ལ་ཡ་མི་འདུ་འཛོམས་བྱེད་ས་གི་ཨ་ནི་ས་ཆ་ད་ཁུན་སི་གི་ཡས་མས་དེ་འདྲ་ཅིག་ལ་ཡང་ས་ཆ་ཅིག་བཙལ་ནས་ཨ་ནི་དཔེ་མཛོད་ཁང་ཞིག་བཙུགས་བྱུང་། དེ་ཡང་དེ་ནི་ཅིག་ཧི་མ་ལ་ཡའི་རིག་གཞུང་གཅེས་སྐྱོང་ལྟེ་གནས་ཁང་ཟེར་ཡ་དེ་འདྲ་ཅིག་དེབ་སྐྱེལ་བྱེད་དགོས་རེད་བྱས་ནས་བཀའ་གནང་སོང་། དེ་དེབ་སྐྱེལ་ཞུས་པ་ཡིན། དེབ་སྐྱེལ་ཞུས་པའི་རྗེས་ལ་ཡ་ཨ་ནི་དཔེ་མཛོད་ཁང་དེ་ཧི་མ་ལ་ཡ་དཔེ་མཛོད་ཁང་བྱས་ནས་རྒྱལ་དབང་ཀརྨ་པ་རང་གིས་དེ་འདྲ་བྱས་ནས་མིང་གནང་། དེ་འདྲ་བྱས་ནས་དེ་ནི་དེ་ལས་ད་ད་ལྟ་བར་དུ་བཀའ་སློབ་ལམ་སྟོན་གནང་ནས་ཨ་ནི་དེ་འདྲ་བྱས་ནས་འགྲོ་བསྡད་པ་རེད། དེ་འདྲ་ཡིན་དུས་ད་ཟླ་ཉིན་ཨ་ནི་སྤྱི་ཟླ་12པའི་11 12 ཡས་མས་ནས་ས་ཆ་འཚོལ་ར་རེད། ས་ཆ་འཚོལ་ནས་ས་ཆ་དེ་དེ་དུས་ནས་ཐོབ་སོང་། ཐོབ་པ་ཡིན་ནའི་ད་ལྟ་དེ་ནང་ལ་ཡང་མང་པོ་ཞིག་བཟོ་དགོས་ཡ་འདུག་དེ་འདྲ་བྱས་ནས་ད་ད་ལོ་སྤྱི་ཟླ་8པ་བར་དུ་དེ་འདྲ་བྱས་ནས་བཟོས་བསྡད་པ་རེད། ཨ་ནི་ད་ལོ་སྤྱི་ཟླ་8པ་ནས་དེ་ནས་བཟོས་ཚར་ནས་ང་ཚོ་ད་ཕྱག་དཔེ་ཡར་སྒྲིག་ཡ་ལ་སོགས་པ་དེ་འདྲ་བྱས་ནས་ད་ད་ལྟ་བར་དུ་དེ་འདྲ་བྱུང་བ་རེད། ད་ད་ལྟ་སྐབས་སུ་བབ་པ་ལ་ཅིག་ཕལ་ཆེར་འདྲ་པོ་ཅིག་གྲ་སྒྲིག་ཐུབ་པ་དེ་འདྲ་འདྲ་པོ་ཅིག་བྱུང་སོང་། ད་དེ་འདྲ་ཡིན་དུས་ད་ད་ལྟ་དེ་ཧི་མ་ལ་ཡ་གི་དཔེ་མཛོད་ཁང་འདི་གི་ད་དམིགས་ཡུལ་ཞུ་ནས་འདྲ་འདུག་ད་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་བཙུགས་དགོས་ཡ་གི་དེ་འདྲའི་གནས་སྟངས་ཐོག་ལ་ཞུས་པ་ཡིན་ན། ད་རྒྱལ་དབང་ཀརྨ་པ་མཆོག་ལ་ཐུག་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་རྣམ་པ་ཚོས་ཨ་ནི་རྒྱལ་དབང་ཀརྨ་པ་མཆོག་གི་མཛད་པ་འཕྲིན་ལས་དེ་ཚོ་ཞུ་མ་དགོས་ཐོག་ལས་མཁྱེན་གྱི་ཡོད་རེད། དེ་ལས་ཡིན་ནའི་དེ་ནང་ནས་གནད་འགག་ཆེ་ཁ་ཤས་ཅིག་ང་རང་གིས་ངོ་སྤྲོད་ཞུ་ན་བསམ། དེ་འདྲ་བྱས་ནས་དྲན་སོང་། ད་དེ་གང་རེད་ཟེར་ན། ཨ་ནི་ད་རྒྱལ་དབང་ཀརྨ་པ་མཆོག་གིས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ལ་དད་པ་དམ་ཚིག་ཨ་ནི་དེ་ཚོ་དཔེ་དེ་བསམ་གྱིས་མི་ཁྱབ་པ་ཡོད་བསྡད་ཡོད་རེད། ཡོད་པ་གཞིར་བཟུང་གིས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གྱི་འོག་ལ་ད་ལྟ་བར་དུ་ཤར་བསྐྱོད་གནང་བ་རེད། ད་དེ་ལ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཅིག་གསུངས་ཚར་ན་དེ་ལ་ཅིག་ག་སོགས་རེད། ཐེ་ཚོམ་འདྲ་བོ་ཅིག་མེད་པ་དེ་ག་གཞིར་བཟུང་གིས་ཨ་ནི་ཕེབས་གནང་གི་ཅིག་རེད། ཨ་ནི་དེ་ནས་ད་ང་རང་སྒེར་གྱི་ངོས་ནས་བཤད་པ་ཡིན་ན་ནི་ང་རང་གི་རྩ་བའི་བླ་མ་རྒྱལ་དབང་ཀརྨ་པ་རེད། དེ་འདྲ་ཡིན་དུས་ང་རང་གི་རྩ་བའི་བླ་མའི་དགོངས་པ་སྒྲུབ་ཡག་དེ་ང་རང་གི་ལས་འགན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་བྱས་ནས་གཅིག་རེད། གཉིས་ཐད་ནས་ད་གང་ཞུ་འདོད་པ་རེད། ཞུ་འདོད་བྱུང་ཞུས་ན། ད་རྒྱལ་དབང་ཀརྨ་པའི་གི་མཛད་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེའི་ནང་ནས་སྙིང་བསྡུས་འདྲ་པོ་ཅིག་ཞུས་པ་ཡིན་ན། ཨ་ནི་ད་དང་པོ་ཁོར་ཡུག་སྲུང་སྐྱོབ་རེད་བ། ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡ་ཨ་ནི་བཀའ་སློབ་ལམ་སྟོན་དེ་འདྲ་མང་པོ་ཕེབས་པ་ཙམ་མ་ཟད་པའི་ཨ་ནི་ཅིག་དང་པོ་སོ་སོ་གི་ཁྱབ་ཁོངས་ནང་ལ་སོ་སོ་གི་ཆོས་བརྒྱུད་དང་དགོན་པ། ཨ་ནི་སོ་སོ་ལ་དད་པ་ཡོད་མཁན་མང་ཚོགས་ནང་ལ་ཡང་བཀའ་སློབ་གནང་། ཨ་ནི་དེ་ཚོ་ལ་ལས་འགུལ་སྤེལ་རུ་བཅུག་འོ་དེ་འདྲ་བྱས་ནས་ཤིང་ནགས་འདེབས་འཛུགས་བྱེད་ཡ། ཨ་ནི་ཅིག་མཁའ་རླུང་ལ་སོགས་པ་དེ་འདྲ་གཙང་མ་བཟོ་ཡ། ཁོར་ཡུག་སྦགས་བཙོག་མ་ཡོང་ཡག་ཆེད་དུ་དེ་འདྲ་གི་ཨ་ནི་ཕྱག་ལས་གནང་རེད། དེ་ཚོ་དཔེ་མ་སྲིད་ཀྱི་དགོས་ག་སོགས་རེད། དཔེ་ གལ་ཆེན་པོ་རེད་འདུག་བསམ་གྱི་འདུག་ད་ད་ལྟའི་དུས་ལ་ན་ཚ་འདྲ་མ་འདྲ་མང་པོ་ཞིག་ཡོང་སྡོད་ཀྱི་ཡོད་རེད་པ། དེ་ཚོ་ཆ་ཚང་ཅིག་ཁོར་ཡུག་ཡག་པོ་མེད་པ་ལ་བརྟེན་ནས་གཙང་མ་མེད་པ་ལ་བརྟེན་ནས་ཡོང་བསྡད་རེད་པ། དེ་ཚོའི་ཐོག་ལ་ཡང་བསམ་གྱིས་མི་ཁྱབ་པའི་གི་དེ་འདྲ་ཕྱག་ལས་གནང་ཡོད་རེད། དེ་མ་ཟད་པའི་ད་ང་ཚོ་ག་རེ་ཟེར་དགོས་རེད། འགྲོ་བ་མིས་མཚོན་པའི་ཨ་ནི་སེམས་ཅན་ག་འདྲ་ཞིག་ཡིན་ནའི་ལོ། སོ་སོའི་ཚེ་དེ་རྩ་ཆེན་པོ། སྲོག་དེ་རྩ་ཆེན་པོ་བརྩི་གི་ཤ་སྟག་རེད་པ། དེ་འདྲ་ཡིན་དུས་ད་ང་རང་ཚོ་ཅིག་འགྲོ་བ་མི་གི་ཅིག་དུད་འགྲོ་གི་ཤ་ཟ་ཡག་ལ་སོགས་པ་དེ་འདྲ་ཅིག་སྔོན་མ་ནས་གོམས་སྡོད་དུས་དེ་འདྲ་ད་ཤ་ཟས་སྲོག་བཅད་བྱེད་ཀྱི་ཡོད་རེད་པ། དེ་ཡིན་པ་ཡིན་ན་ཡང་ཚེ་ཐར་བཏང་ཟེར་ཡག་དེ་འདྲ་གི་ཅིག་ག་རེ་ཟེར་དགོས་རེད། ལུགས་སྲོལ་བཟང་པོ་ཅིག་ཡོད་བསྡད་ཡོད་རེད་པ། ཨ་ནི་ལོ་ཁ་ཤས་སྔོན་ལ་རྒྱལ་དབང་ཀརྨ་པའི་གི་ལམ་སྟོན་གནང་ཡག་ལ་ཚེ་ཐར་གཏོང་ཡག་དེ་དཔེ་མ་སྲིད་ཡག་པོ་རེད། ཡིན་ན་ཡང་དེའི་ཐབས་ལམ་ཤེས་པ་བྱེད་དགོས་རེད། ཚེ་ཐར་གཏོང་ཡག་ནང་ནས་མཆོག་ཏུ་གྱུར་པ་དེ་སོ་སོས་ཤ་མ་ཟ་བ་བྱེད་དགོས་རེད། སོ་སོས་ཤ་མ་ཟས་པ་ཡིན་ན་དེ་ཚེ་ཐར་ཨང་ཀི་དང་པོ་དེ་རེད་གསུངས་ནས། ཨ་ནི་དེ་ག་རང་ནས་དེ་ནི་ག་རེ་ཟེར་དགོས་རེད། སྐུ་མདུན་ཁོང་རང་གི་རྒྱལ་དབང་ཀརྨ་པ་རང་གི་ཨ་ནི་གསོལ་རུམ་མ་བཞེས་པ་བྱས་དཀར་ཟས་བསྟེན་པ་གནང་ནས་ད་དུས་ད་ལྟ་བར་དུ་དེ་འདྲ་བྱས་ནས་གསོལ་རུམ་མཆོད་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་སོ་སོ་གི་ད་དགོན་སྡེ་རེད། སོ་སོ་གི་ཁྱབ་ཁོངས་དེ་ཚོ་ལ་ཡང་བཀའ་གནང་། དེ་ཚོ་ལ་ལག་བསྟར་བསྟར་བཅུག་དེ་བཞིན་དུ་ད་ད་ལྟ་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ད་བོད་པའི་ཆོས་དང་རིག་གཞུང་རེད་པ། ཨ་ནི་བོད་པའི་ཆོས་དང་རིག་གཞུང་རེད། དེ་འདྲ་ཡིན་དུས་ད་བོད་པའི་གི་ཆོས་དང་རིག་གཞུང་དེ་རྩ་བརྟན་ཡག་པོ་ཞིག་ཡོང་དགོས་ན་མཐུན་ལམ་རེད་པ། མཐུན་སྒྲིལ་རེད་པ། མཐུན་སྒྲིལ་དེ་བོད་པའི་གི་ཆོས་ལུགས་ནང་ཁུལ། དེ་ནི་མི་རིགས་ད་ལྟ་ཆོལ་ཁ་ཆོས་ལུགས་དང་ཅིག་མང་པོ་ཞིག་ཡོད་རེད་པ། ལུང་ཚན་དང་དེ་ཚོ་གི་ད་རྙོག་དྲ་ཏིག་ཏིག་ག་དུས་ཡིན་ནའི་ཡོང་སྡོད་ཀྱི་ཡོད་རེད་པ། ད་དེའི་ཐོག་ལ་ཡང་ཐུགས་ཁྲལ་དཔེ་དེ་ནམ་རྒྱུན་རྟག་པར་གནང་སྡོད་ཀྱི་འདུག་དེའི་ཐོག་ལ་ཡིན་ནའི་ཅིག་དེ་འདྲའི་མ་ཡོང་ཡག་འཆམ་མཐུན་ཡོང་ཡག་ཐོག་ལ་སྐུ་མདུན་ཁོ་རང་གི་དགོངས་པ་བཞེས་ནས་ཅིག་ག་པར་ཡིན་ནའི་འབྲེལ་བ་གནང་། ཨ་ནི་ཅིག་བཀའ་སློབ་གནང་། ད་དེ་འདྲ་གནང་སྡོད་ཀྱི་ཡོད་རེད། ད་དེ་ལྟ་མ་སྲིད་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། མཛད་པ་འཕྲིན་ལས་རྒྱ་ཆེན་པོ། དངོས་གནས་ད་བཀའ་དྲིན་ལ་བསམ་པ་ཡིན་ན་བཀའ་དྲིན་འཁོར་དུ་མེད་པ་རེད་དྲན་གྱི་འདུག་ལགས་སོ། ཨ་ནི་བླ་མ་ལགས། ད་ད་ལྟ་ང་ཚོའི་གི་དེ་ཡོད་བཞིན་པའི་དཔེ་དེབ་ཁང་འདི་ནང་འདྲ་བོ་ཆ་བཞག་ཡོད་ན། ཨ་ནི་དཔེ་དེབ་རིགས་མ་འདྲ་བ་ག་ཚོད་ཚོད་ཡོད་ན་ལ། ཡང་ཅིག་ཡང་དཔེ་དེབ་ཁང་གཞན་པ་ལ་མེད་མཁན་གྱི་ད་དམིགས་བསལ་གྱི་ཡང་ཅིག་ཡང་དཔེ་དེབ་འདི་དེ་དཔེ་མཛོད་ཁང་འདི་ནང་ཡོད་ན། དེ་ནས་ད་དཔེ་ཆ་ལ་མཚོན་པ་ཡིན་ན། ད་འདི་ནང་ལ་གཙོ་བོ་དེ་བཀའ་འགྱུར་བསྟན་འགྱུར་འོ་རེད། ད་ད་ལྟ་ཡོད་བཞིན་པའི་བཀའ་འགྱུར་བསྟན་འགྱུར་དེ་ཆགས་བསྡད་ཡོད་རེད། དཔེ་གཟུགས། དེ་འདྲ་ཡིན་དུས་ད་བོད་ལ་ཚུར་གདན་འདྲེན་ཞུས་པ་རེད། དེ་གཙོ་བོ་དེ་སྡེ་དགེ་བཀའ་འགྱུར་དང་བསྟན་འགྱུར་ཡིན་པ་གང་ཞིག་ལ། དེ་ནང་ལ་ཡང་དེ་ནི་ད་པར་དང་འདྲ་མ་འདྲ་ཡོད་རེད་པ། ལྷ་ས་བཀའ་འགྱུར་ཡོད་རེད། ཨ་ནི་ཅིག་འཇང་བཀའ་འགྱུར། ད་ཐེག་པ་བཀའ་འགྱུར་ཟེར་གྱི་བཀའ་འགྱུར་རིགས་མང་པོ་ཡོད་རེད་པ། ཨ་ནི་དེ་ཚོའི་ནང་གི་ནང་ལས་ཚུར་བཏུས་ནས། དཔེར་ན་སྡེ་དགེའི་བཀའ་འགྱུར་ནང་ལ་མེད་པ། ལྷ་ས་དང་དེ་ཚོའི་བཀའ་འགྱུར་ནང་ཡོད་པ་དེ་ཚོ་ཚུར་དེ་ནང་ལ། བཀའ་འགྱུར་དེ་ནང་ཚུར་དེ་མཆན་གྱི་ཚུལ་དུ་དེ་བཞག་ནས་གནང་ནས། ད་མདོར་ན་ད་ལྟའི་བཀའ་འགྱུར་དེ་ཆ་ཚང་ཅིག་མཇལ་ཡོང་དུས། ཨ་ནི་བཀའ་འགྱུར་ཆ་ཚང་མཇལ་ཐུབ་ཡ་འདྲ་ཡོད་པ་དེ་འདྲ་ཅིག་ཁྱད་ཆོས་ལྡན་པ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་དེབ་གཟུགས་ཀྱི་དཔེ་ད་ལྟ་དཔེ་ཆ་དེ་ཚོ་ལ་ཁྱད་ཆོས་ག་རེ་འདུག་ཟེར་ན། ཨ་ནི་འབྲི་དགོས་མ་རེད། དེ་ནས་འཐོར་འགྲོ་ཡ་དང་དེ་འདྲའི་དཀའ་ངལ་ཡོད་མ་རེད་པ། ག་དུས་ག་དུས་དགོས་ན་ཁོ་ད་དུང་དཀར་ཆག་དེ་ཚོ་ག་ད་གའི་སྒང་ལ་ཡོད་དུས་མཇལ་ཆོག་ཆོག་ཡོད་རེད་པ། དེ་འདྲ་བྱེད་དུས་ཞིབ་འཇུག་པ་དང་བཀའ་འགྱུར་བསྟན་འགྱུར་དེ་ཚོ་ཞིབ་འཇུག་པ་དེ་ཚོ་ལ་ཡང་བཀའ་འགྱུར་བསྟན་འགྱུར་དེ་ཚོ་གི་ད་ལྟའི་དེ་ང་ཚོ་ཡོད་བཞིན་པ་དེ་དཔེ་ཐུགས་ཕན་གསོས་ཡག་དེ་འདྲ་འདུག་ཨ་ནི་དེ་ག་ནང་བཞིན་གྱི་ཉེ་ཆར་རང་རྒྱལ་དབང་ཀརྨ་པ་ལ་ཡང་དེ་འདྲ་བྱས་ནས་སྙན་སེང་ཞུ་ཡ་བྱུང་། ད་བཀའ་འགྱུར་བསྟན་འགྱུར་དེ་འདྲ་ཡོད་བསྡད་ཡོད་རེད། དེ་ཡིན་ན་ཅིག་དཔེ་གཟུགས་ལ་ཡང་ཅིག་བྱུང་བ་ཡིན་ན། ཨ་ནི་དེ་ཡག་པོ་ཅིག་ཡོང་ས་རེད་ཟེར། གཅིག་ནས་ད་དེ་བོད་པའི་དཔེ་གཟུགས་ཆགས་པ་ཅིག་དེ་བྱས་ཡོང་དུས་ཅིག་ག་རེ་ཟེར་དགོས་རེད། མཇལ་མཁན་ཚོ་ཡིན་ནའི་དང་བ་འདྲེན་ཡག་བོད་པའི་གི་རིག་གཞུང་དེ་གོ་མ་ཉམས་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་དེ་ནས་རྒྱལ་དབང་ཀརྨ་པ་མཆོག་གིས་ཨ་ནི་ད་ལྟ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པའི་སྐབས་ལ་ཡང་བཙན་བྱོལ་ལ་ཕེབས་ནས་རྒྱ་གར་ནང་ལ་ཡང་བཀའ་འགྱུར་བསྟན་འགྱུར་དེ་འདྲ་བྱས་ནས་པར་སྐྲུན་གནང་ནས་རིས་མེད་ཀྱི་ཆོས་སྡེ་ཁག་ལ་དེ་འདྲ་བྱས་ནས་འགྲེམས་སྤེལ་གནང་བ་རེད། དེ་འདྲ་ཡིན་དུས་དེའི་གི་བཀའ་འགྱུར་བསྟན་འགྱུར་དེ་ཐོབ་ཀྱི་རེད། གལ་ཏེ་དེ་མ་ཐོབ་པ་ཡིན་ནའི་འཇང་གི་བཀའ་འགྱུར་ཅིག་ཏན་ཏན་ཐོབ་ཀྱི་རེད། དེ་འདྲ་བྱས་ན་འབད་བརྩོན་བྱེད་དགོས་ཟེར་དེ་འདྲ་བྱས་ནས་བཀའ་གནང་སོང་། མ་འོངས་པ་ལ་དེ་འདྲ་བྱས་ནས་བཀའ་འགྱུར་བསྟན་འགྱུར་ཡིན་ནའི་རིགས་གཉིས་དང་མཇལ་ཡ་ཡོད་པ། ད་དེ་ག་ ཙམ་མ་ཟད་པའི་ཨ་ནི་ཅིག་ཆོས་བརྒྱུད་ཁག་གི་ཨ་ནི་བླ་མ་གོང་མ་ཚོ་གི་བཀའ་འབུམ་གསུང་འབུམ་ད་ནི་བོད་ནས་ཚུར་ལེན་རྒྱུ་ཡོད་རེད། ཡང་རྒྱ་གར་ནང་ནས་ཡོད་པ་ཡོད་རེད། ད་རིགས་འདྲ་མ་འདྲ་པར་ད་འདྲ་མ་འདྲ་དེ་འདྲའི་མང་པོ་ཆགས་བསྡད་ཡོད་རེད། མདོར་ན་ད་ལྟ་འདི་ནང་ལ་ཡང་བོད་ཀྱི་ད་རིག་གནས་ཆེ་ལྔ་དང་ཆུང་ལྔ་ཟེར་དུས་རིག་གནས་ཆེ་ཆུང་10ནང་ལ་མ་འདུས་པ་ཡོད་མ་རེད་བ། དེ་ཚོ་ཅིག་ཆ་ཚང་ད་ཡོད་མ་རེད། དེ་ལ་ཡིན་ནའི་གལ་ཆེ་ཆེ་དེ་ཚོ་ཆ་ཚང་དེ་འདྲ་ཅན་འདི་ནང་ལ་ཡོད་བསྡད་ཡོད། མ་ཟད་པའི་དེ་ནི་ད་དེང་དུས་ཀྱི་ཅིག་མི་ཚོ་གི་དགའ་མོས་བྱེད་སའི་གི་ཅིག་སྒྲུང་ལ་སོགས་པ་ཡོད་རེད་བ། ཅིག་དེ་འདྲའི་ཡིན་ནའི་ང་ཚོ་འདི་ནང་ལ་ཡང་འཚོལ་བྱས་ནས་འདི་ནང་ལ་ཞུགས་ཀྱི་ཡོད། ད་མ་འོངས་པ་ལ་གལ་ཆེ་ཤོས་དེ་གཞོན་སྐྱེས་དེ་ཚོ་དང་ད་སྤུ་གུ་ལོ་ཆུང་ཆུང་དེ་ཚོ་གི་ཅིག་ལྟ་ཡག་དང་དེ་ཚོ་ལ་ཕན་ཐོགས་ཡག་གི་ཕྱག་དཔེ་ཆ་དེ་འདྲའི་ང་ཚོས་འབད་བརྩོན་བྱས་བསྡད་ཡོད། ཨ་ནི་ད་ལྟ་རྒྱ་གར་ནང་ལ་ཡང་ཤེས་རིག་པར་ཁང་གི་འཛིན་གྲྭ་དང་པོ་ནས་12བར་དུ་གི་དེ་འདྲའི་གཏན་འབེབས་གནང་བཞག་འཇོག་གི་སློབ་དེབ་འདུག་བ། དེ་ཚོ་ཡིན་ནའི་ངས་མངགས་ཚར་ཡིན། ཚུར་དེ་ཚོ་ཚུར་སླེབས་སོང་ན་ཆ་ཚང་པོ་ཅིག་ཡོང་གི་རེད་དྲན་གྱི་འདུག་ད་སྤྱིར་བཏང་གི་ད་ལྟ་དྲི་བ་གནང་ཡག་དེ་དཔེ་སྐྲུན་དེ་དཔེ་མཛོད་ཁང་གཞན་དག་ལ་མེད་པ་དེ་ལ་ག་རེ་ཡོད་ཟེར་གསུངས་པ་ཡིན་དུས། ད་དེ་དམིགས་བསལ་ང་ཚོ་ལ་འདི་ཡོད་ཟེར་ཞུ་ཡག་གི་མི་འདུག་དེ་ཡིན་ན་ང་ཚོ་ད་ལྟ་ཡོད་བཞིན་པ་དེ་ཚོ་ཆ་ཚང་སྤུས་ཀ་དག་པོ་དང་ཁྱད་ཆོས་ལྡན་པ་ཕན་ཐོགས་ཆེ་ཤ་སྟག་ཡིན། དཔེར་ན་ད་ལྟ་བཀའ་འགྱུར་བསྟན་འགྱུར་གྱིས་མཚོན་པའི་ད་ལྟ་དེ་སྡེ་དགེ་པར་ཁང་གི་ཨ་ནི་ཕྱག་དཔེ་མང་པོ་ཅིག་ཡོད་བསྡད་ཡོད་རེད། དེ་ཚོ་ཆ་ཚང་སྤུས་ཀ་དག་པོ་གསལ་པོ་ཡག་པོ་ཤ་སྟག་ཡོད། དེ་འདྲ་ཡིན་དུས་དེའི་སྟེང་ལ་ཡང་ད་མ་འོངས་པ་དེ་འདྲའི་ད་རྒྱལ་དབང་ཀརྨ་པ་མཆོག་ཚོས་ད་ལྟ་བར་དུ་ཅིག་ཕྱག་དཔེ་རྙིང་པ་དེ་འདྲ་རྩད་གཅོད་གནང་ཡག་དང་འགྲེམས་སྤེལ་པར་སྐྲུན་གནང་ཡག་དེ་ཚོ་དཔེ་མ་སྲིད་ཕྱག་ལས་རྒྱ་ཆེན་པོ་གནང་གི་ཡོད་རེད། དེ་ཚོས་ཨ་ནི་དེ་ཚོ་དེ་མ་འོངས་པ་ལ་ཡང་དེ་དཔེ་མཛོད་ཁང་དེ་ཚོའི་ནང་དེ་ནང་ལ་ཡང་ཅིག་ག་ཚོད་རེད་ཕྱག་དཔེ་དེ་ཚོ་ཞོག་ཐུབ་ཡག་དང་ཡང་རྒྱལ་དབང་ཀརྨ་པ་རང་གིས་དེ་ད་དེ་ནང་ལ་ཡང་ཕྱག་དཔེ་དེ་ཚོ་མ་འོངས་པ་ལ་ཡང་ཅིག་བཀའ་སློབ་ལམ་སྟོན་གནང་ནས་ག་ཚོད་རེད་ད་དེ་ཕུན་སུམ་ཚོགས་པོ་ཅིག་ཞོག་ཐུབ་ཡག་གི་དེ་འདྲའི་འབད་བརྩོན་འདྲ་པོ་ཅིག་དང་ཡིད་ཆེས་རེ་བ་ཆ་ཚང་ཡོད། ལགས་སོ། ཨ་ནི་བླ་མ་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་རེས་ཁ་སང་ང་ཚོ་ད་བོད་པའི་སྤྱི་ཚོགས་ནང་མི་ལྷག་པར་དུ་ད་ལྟའི་ཕྱི་རྒྱལ་ཁག་ལ་ཡོད་རྒྱུ་གི་ད་བོད་པའི་གཞོན་སྐྱེས་ཚོ་ཡིན་ནའི་འདྲ། ད་ག་ནང་བཞིན་ཕྱིའི་རྒྱལ་ཁབ་ཀྱི་མི་རིགས་ཚོ་ལ་ཡང་ཅིག་བོད་ཀྱི་སྐད་ཡིག་གི་ད་གནས་ཚད་འདི་སྒང་ལ་དེ་དཀའ་ངལ་ཡོད་དུས་ཙམ་པ་ཡང་ཁོང་ཚོ་ལ་ཡང་འདི་འདྲའི་སྒང་ལ་ད་དཔེ་དེབ་ཀློག་ཡག་སྒང་ལ་ཅིག་དོ་སྣང་སླེབས་ཐུབ་ཡག་དང་ཡང་ཅིག་མགོ་ཚོས་ཐུབ་ཡག་དང་འདི་འདྲའི་གི་ཅིག་ལས་འཆར་འདི་གའི་སྒྲིག་ཡོད་ན། རེད་ལ། ད་དེ་གཞོན་སྐྱེས་དང་ཕྱི་རྒྱལ་ཙམ་མ་ཟད་པའི་ད་བོད་པ་རང་དཔེ་ཆ་ལྟ་ཡག་གོམས་གཤིས་དེ་ད་ཅིག་གྲྭ་ས་ལ་བསྟེན་མཁན་དགེ་འདུན་པ་ཡིན་ན་ནི་དམིགས་བསལ་རེད་བ། རེད། དེ་མ་གཏོགས་སྤྱི་ཚོགས་ཁྱོན་ཡོངས་མདོར་ན་དེ་གོམས་གཤིས་དེ་ཡོད་མ་རེད་བ། རེད། དཔེ་ཆ་སོ་སོས་མཚོན་པའི་ད་ག་རེ་དཔེ་ཆ་ཚུར་གང་ངོ་ནས་དེབ་ཚུར་ཁོ་ནས་ངོ་ནས་དེ་གཉིད་ཅོག་རྒྱག་ཡག་འགྲོ། ད་དེ་འདྲ་གི་ཅིག་གོམས་གཤིས་ངན་པ་ཅིག་ཡོད་རེད་བ། རེད་རེད། ད་ཕྱི་རྒྱལ་མི་དེ་ཚོ་ཡིན་ན་དཔེ་ཆ་ལྟ་ཡག་དེ་ཚོ་ལོ་རེ་རེ་ལ་ཡང་ངས་དཔེ་ཆ་ད་ག་དེ་ལྟ་གི་ཡིན་ཟེར་གྲངས་ཀ་བཟོས་རྟགས་དེ་འདྲ་བྱེད་ཀྱི་འདུག་བ། དེ་བྱས་པ་ཡིན་ན་ཨ་ནི་གཅིག་ནས་དུས་ཚོད་འཕྲོ་བརླག་མ་འགྲོ། གཉིས་ནས་དེ་ཚོའི་ནང་ནས་ཨ་ནི་མང་པོ་ཅིག་ཡོན་ཏན་མང་པོ་ཅིག་རྙེད་ཡག་དེ་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་དཔེ་མཛོད་ཁང་དེ་བཙུགས་ནས་ད་ག་ཚོད་བཞག་བཞག་ན་ནི་ཉི་མ་རེ་རེ་མི་གཅིག་གཉིས་སླེབས་ཡོང་། དེ་གི་ནི་བསམ་པ་ནང་བཞིན་གྱི་ཡོང་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་ག་རེ་རེད་ཟེར་ན་ཅིག་ཡང་ནས་ཡང་དུ་ཅིག་རྒྱལ་དབང་ཀརྨ་པ་མཆོག་གིས་བཀའ་སློབ་ལམ་སྟོན་གནང་གི་རེད། དེ་གཞིར་བཟུང་དེའི་སྟེང་ནས་ད་ལྟ་ལ་རྩེ་དཔེ་མཛོད་ཁང་གིས་དེ་སྔ་ག་རེ་གནང་ང་དེ་ཅིག་མིག་དཔེ་འདྲ་པོ་ཅིག་བྱས་ནས་ད་ནི་དེ་འདྲ་བྱས་ནས་མ་ད་མཛད་རིམ་རེད་བ། འདྲ་མ་འདྲ་སྤེལ་ཡག་གལ་ཆེ་ཤོས་དེ་རྒྱ་གར་དང་བོད་ནང་ནས་མཁས་དབང་དེ་འདྲ་གདན་འདྲེན་ཞུས་ནས་ཨ་ནི་བགྲོ་གླེང་ཞུ་ཡག་ལ་སོགས་པ་ལས་འགུལ་རབ་དང་རིམ་པ་སྤེལ་ཡག་ཡོད་རེད་དྲན་གྱི་འདུག། ལགས་སོ། ཨ་ནི་བླ་མ་ལགས་ད་རེས་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལེ་ཚན་འདི་དང་ལེན་གནང་བ་དེ་ལ་ཨ་ནི་སླར་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རེས་དུས་ཚོད་ཀྱི་རྐྱེན་པས་ང་ཚོའི་ལེ་ཚན་འདི་དེ་མཚམས་བཞག་ཡིན། རྣམ་པ་ཚོ་ང་ཚོའི་ལེ་ཚན་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།